སང་ཉིན་ཏེ་ཕྱི་ཟླ་12པའི་ཚེས་6ཉིན་གྱི་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཁུ་ནུ་སྟོད་སྨད་མང་ཚོགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མི་འཇིགས་རྡོ་རྗེ་འཆང་གི་ངོ་བོར་བརྟན་ཕྱིར་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་དང་འབྲེལ། འདི་ཚེས་3ནས་འགོ་འཛུགས་ཀྱིས་བརྟན་བཞུགས་ཀྱི་ཚེ་སྒྲུབ་འཚོགས་བཞིན་འདུག། ད་རིང་འདི་ད་ང་ཚོ་ཁུ་ནུ་གི་བརྟན་བཞུགས་འདུག་སེ་ཕུལ་ཡ་འདི་རྒྱུ་མཚན་གཙོ་བོ་འདྲ་བོ་འདི་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ལོ་ཁ་ཤས་ཅིག་གི་སྔོན་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཁུ་ནུ་ལ་ཆིབས་བསྒྱུར་གནང་ཡ་གི་ཆེད་དུ་བརྟན་བཞུགས་ཐེངས་མ་གཉིས་གསུམ་ཅིག་འདུག་སེ་བརྟན་བཞུགས་ཕུལ་ཡོད་རེད། ཨ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་ཅིག་སྐུ་ངལ་ལ་མ་འཛེམས་པ་བྱས་ནས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཞལ་བཞེས་འདུག་སེ་གནང་ཡོད་རེད། ཡིན་པ་ཡིན་ན་ཡང་ད་དེང་སང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་ན་གི་གནས་བབ་རེད། ཨ་ནི་ཕ་ཡི་ལུང་པ་ཅིག་ལམ་ཁ་གི་མཐུན་རྐྱེན་རེད། ཨ་ནི་ཅིག་ས་ཐག་རིང་པོ་རེད། ཕ་ཡི་བཞུགས་ས་གི་འདི་འདྲས་ཀྱི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡང་བསྐྱར་ང་ཚོ་ཁུ་ནུ་ལ་གདན་འདྲེན་ཞུ་ཡས་ཀྱི་ག་རེ་ཞུ་དགོས་རེད་ད། ཨ་ནི་འོས་བབ་འདྲ་པོ་ཅིག་གི་མཐོང་ཐུབ་ཀྱི་མི་འདུག། བྱས་ཙང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་ན་སྨིན་པོ་ཕེབས་ཚར་ཡོད་ཙང་སྐུ་ངལ་གསོ་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ཡིན་དུས་ཁུ་ནུ་དེ་ལམ་ཁ་ས་ཐག་རིང་པོ་དེ་ཡིན་ཙང་ང་ཚོས་འདུག་སེ་གདན་འདྲེན་ཞུ་ཡས་ཀྱི་ད་ངོ་མ་གི་འཆར་གཞི་ཡོད་བསྡད་པ་དེ་ཕར་ཕྱིར་འགྱངས་བྱས་བྱས། ད་རྡ་རམ་ས་ལ་རང་ལ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་ཨ་ནི་ཅིག་གསུང་ཆོས་ཞུ་ཡ་དང་ཨ་ནི་ཅིག་བརྟན་བཞུགས་བསྟར་འབུལ་ཞུ་ཡ་འདུག་སེ་བྱས་ནས་ང་ཚོ་ཨ་ནི་གོ་བསྡུར་བྱུང་བྱས་ཨ་ནི་ཕོ་བྲང་ལ་ཡང་སྙན་སེང་ཞུ། ཨ་ནི་ཕོ་བྲང་གི་དེ་ད་ག་རང་ཞེ་དྲག་ཡག་པོ་འདུག། ཨ་ནི་ས་ཐག་རིང་པོ་ལ་ཡང་སྐྱབས་མགོན་རིན་པོ་ཆེ་ཕེབས་ཡ་སྐུ་ངལ་ཡོད་ཙང་ཨ་ནི་རྡ་རམ་ས་ལ་རང་ལ་འདུག་སེ་བརྟན་བཞུགས་ཕུལ་ཡ་གི་འདུག་སེ་ཐུགས་གཏན་འཁེལ་བ་འདུག་སེ་བྱུང་བ་རེད། ད་ད་རིང་ང་ཚོ་བརྟན་བཞུགས་ཕུལ་དགོས་ཡ་རྒྱུ་མཚན་གཙོ་བོ་འདྲ་བོ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཅིག་དུས་ད་ལྟ་གི་བར་དུ་ཨ་ནི་སྤྱིར་འཛམ་གླིང་སྐྱེ་འགྲོ་ཡོངས་དང་ལྷག་པར་དུ་ཁུ་ནུ་མི་མང་ཚོ་ལ་ཡང་བཀའ་དྲིན་ཞེ་དྲག་གི་ཆེན་པོ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་ཁུ་ནུ་ནང་ལ་སངས་རྒྱས་ཀྱི་བསྟན་པ་རེད། ཨ་ནི་ཅིག་མི་མང་གི་བདེ་སྐྱིད་རེད། འདི་གི་ཚང་མ་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་ཡོད་པ་ཡིན་ཙང་ང་ཚོ་ད་ད་ལྟ་ཁུ་ནུ་མི་མང་ཚང་མས་ཀྱི་ཚབ་ཞུས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ད་ལྟ་བར་དུ་ཐུགས་རྗེ་བཀའ་དྲིན་བསྐྱངས་པ་དེ་ལ་ཡང་ཐུགས་རྗེ་བཀའ་དྲིན་ཆེ་ཟེར་ནས་བཀའ་དྲིན་རྗེས་དྲན་ཞུ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་གྲངས་ཅིག་125ལྷག་བཞུགས་ཡས་ཀྱི་ཞལ་བཞེས་འདུག་སེ་གནང་ཡོད་རེད། འདི་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་ཨ་ནི་ཅིག་སྐུ་གཟུགས་གསལ་ཐང་གི་ངང་ནས་ཨ་ནི་ཅིག་སྐུ་ཚེ་ཡུན་དུ་བརྟན་ཐུབ་ཡ་འདི་གི་ཆེད་དུ་ང་ཚོ་ཁུ་ནུ་མི་མང་ཚོའི་ངོས་ནས་ཡིན་ན་ཡང་གཙོ་བོ་འདི་ཨ་ནི་ཅིག་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པའི་རྗེས་སོང་བ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་ཡ་གི་ཁས་ལེན་དམ་བཅའ་ཞུ་ཡ། འོ་འདི་འདྲའི་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡས་ཀྱི་ད་བརྟན་བཞུགས་བསྟར་འབུལ་ཞུ་དགོས་པའི་རྒྱུ་མཚན་གཙོ་བོ་འདྲ་པོ་དེ་ང་ཚོ་དུས་སྐྱབས་མགོན་རིན་པོ་ཆེ་ལ་ཡང་ཐུགས་རྗེ་བཀའ་དྲིན་ཞུ་ཡ་དང་མ་འོངས་པ་ནས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་བཀའ་སློབ་ལམ་སྟོན་འདི་ལ་ཡང་ཤར་བསྐྱོད་བྱེད་ཁས་ལེན་དམ་བཅའ་ཞུ་ཡ་འོ་གཙོ་འདུག་སེ་ཆགས་བསྡད་ཡོད་ཞུ། ད་ལྟ་ནི་ང་ཚོ་འདི་བརྟན་བཞུགས་ལ་ཡང་བཅར་མཁན་འདི་ཨ་ནི་རྩ་བའི་ང་ཚོ་ད་ལྟ་གི་ཞུ་བ་ནི་ང་ཚོའི་བརྟན་བཞུགས་འདི་སྤྱི་བཏང་རྩ་བའི་ཐོག་མ་ཆ་ཤས་ལ་ཨ་ནི་ཕོ་བྲང་ནང་ལོགས་ལ་ཡང་ཕུལ་ཡ་གི་ཆ་ཤས་འདུག་སེ་རེད། ཁུ་ནུ་གི་ཐོག་ནས་ད་མི་ཉུང་ཤས་ཅིག་བཅར་བྱས་ཕོ་བྲང་ནང་ལོགས་ལ་ཡང་ཕུལ་ཡའི་ཆ་ཤས་ཅིག་རེད། ད་མི་300་400ཅིག་གི་ཚད་ར་བ་བྱས་ནས་ཕོ་བྲང་ནང་ལ་ཕུལ་ཡ་གཏན་འཁེལ་ཏེ། ཡིན་ནའང་ད་ཁུ་ནུ་མི་མང་ཚོས་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཡ་གི་ཐུགས་འདོད་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་གཞུག་གུ་ཐོ་བཀོད་མཁན་མང་པོ་ཞེ་པོ་ཅིག་ཆད་བྱས། ཨ་ནི་ཁུ་ནུ་སྟོད་སྨད་བར་གསུམ་ནས་མི་1800མ་ཟིན་ཅིག་ཕལ་ཆེར་འོ་དུ་བཅར་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཁུ་ནུ་ཁུལ་གྱི་ཨ་ནི་ཅིག་བླ་མ་དེ་གི་དེ་མང་པོ་ཅིག་ལ་ང་ཚོ་ཁུ་ནུ་ཁུལ་གྱི་ཨ་ནི་སྐྱབས་རྗེ་རིན་པོ་ཆེ་རྣམ་པ་ཚང་མ་ལ་དུས་གོ་སྒྲིག་ཚོགས་ཆུང་གི་ཐོག་ནས་སྙན་སེང་མགྲོན་བྱས་ཞུས་ཡོད་རེད། ད་ནི་ཡང་བླ་མ་ཁ་ཤས་ཅིག་ཡང་མཛད་འཆར་གྱི་ཐོག་ནས་བཅར་མ་ཐུབ་པ་དེ་འདྲ་ཡང་ཡོང་གི་འདུག། ད་ད་རིང་འདི་ཆ་མཚོན་པ་ཡིན་ན་ཨ་ནི་ཅིག་སློབ་ཆེན་རིན་པོ་ཆེ་ཨ་ནི་དུས་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱི་ཡང་སྲིད་རིན་པོ་ཆེ་དུས་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྒར་རིན་པོ་ཆེ་ཨ་ནི་དུས་ཡང་སྲིད་རིན་པོ་ཆེ་དུས་ཕེབས་ཏེ་ཡོད་རེད། དུས་ཁུ་ནུ་ཁུལ་ནས་ད་ང་ཚོ་བླ་མ་བཞི་ཅིག་དུས་ཕེབས་ཏེ་ཡོད་རེད། ད་ག་ནང་བཞིན་ཁུ་ནུ་གི་ཨ་ནི་དཔོན་རིགས་ལས་བྱེད་དངོས་སུ་ད་ལྟ་ཕྱག་ལས་གནང་བཞིན་པ་རེད། ཨ་ནི་ལས་བྱེད་ཟུར་པ་རེད། ཨ་ནི་ཅིག་མི་མང་རྒན་གཞོན་ད་ཕལ་ཆེར་ད་གིན་ཞུས་པ་ནང་བཞིན་ཕོན་ཆེན་པོ་ཅིག་དུས་ཆགས་ཀྱི་ཡོད་རེད། ད་དེ་རིང་ང་ཚོས་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡང་བརྟན་བཞུགས་ཕུལ་ཡ་འདི་གཙོ་བོ་འདི་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཡི་སྒོ་ནས་དུས་བརྟན་བཞུགས་ཕུལ་དགོས་རེད། ད་ཁ་སང་ཁེ་ཉིན་ནས་བཟུང་ང་ཚོ་ཚེ་སྒྲུབ་ཉི་མ་བཞི་གི་རིང་ལ་ཡ་འདི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཨ་ནི་ཚེ་སྒྲུབ་དུས་ཞུ་དགོས་རེད། ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་སྒྲུབ་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་ཅིག་ང་ཚོ་ད་ཁུ་ནུ་མི་མང་ཚང་མ་ལོ་སྤྱི་དང་དུས་རྒྱུན་དུ་ནས་ཨ་ནི་ཅིག་སྒྲོལ་དཀར་ཡིད་བཞིན་འཁོར་ལོའི་གི་གཟུངས་དང་གཟུངས་སྔགས་ཡི་གེ་བཅུ་པ་དང་ཨ་ནི་ད་ག་ནང་བཞིན་གྱི་མ་ཎི་འདི་གི་དེ་དུས་རྒྱུན་དུ་ནས་མི་མང་ཚོ་དུས་དུས་ལ་ཡ་དུས་བསགས་སྒྲུབ་ཞུ་དགོས་རེད། ལྷག་པར་དུ་ང་ཚོ་ཁུ་ནུ་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཁུ་ནུ་ ཆོས་འཁོར་གླིང་དགོན་པ་བྱས་ནས་ད་དགོན་པ་ཆེ་ཤོས་ར་ཅིག་ཆོས་འཁོར་གླིང་དགོན་པ་ཆགས་བསྡད་ཡོད་རེད། དགོན་པ་ཡི་ནང་ལོགས་ལ་ཡང་ད་ལོ་མང་པོ་ཅིག་གི་སྔོན་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོ་དང་འབྲེལ་ནས་སྒྲོལ་ཆོག་འདི་ཉི་མ་གཅིག་ཡང་མ་ཆད་པ་བྱས་ནས་ང་ཚོ་སྒྲོལ་ཆོག་འདུག་སེ་ཕུལ་བསྡད་དགོས་པ་འདི་ཡིན་དུས། ད་རིང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་འདུག་སེ་བརྟན་བཞུགས་བསྟར་འབུལ་ཞུ་ཡའི་རྒྱུ་མཚན་གཙོ་བོ་གཅིག་འདུག་སེ་ཆགས་བསྡད་ཡོད་ཞུ་ཡ་ཡིན། ད་འབུལ་རྫས་ཟེར་ན་ང་ཚོ་ད་གིན་ཞུས་པ་ནང་བཞིན་གཙོ་བོ་ང་ཚོ་འབུལ་བ་ཕུལ་ཡ་འདི་གལ་ཆེན་པོ་འདྲ་པོ་ཅིག་དང་འདི་ང་ཚོ་གི་རྩ་བ་ནས་མཐོང་གི་མེད། ང་ཚོ་གི་གལ་ཆེ་ཤོས་འདི་ཨ་ནི་ཅིག་བཀའ་བཞིན་སྒྲུབ་པའི་མཆོད་པ་ཕུལ་ཡ་དང་གཙོ་བོ་འདི་ཨ་ནི་རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན་གྱི་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པའི་རྗེས་གསུང་ཡ་དང་། ད་ག་ནང་བཞིན་སྔོན་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནན་ཏན་བྱས་ནས་བརྟན་བཞུགས་ག་དུས་བཀའ་གནང་པའི་སྐབས་ལ་ཡིན་ན་འདུག་སེ་བཀའ་སློབ་གནང་གི་རེད། ཅིག་ང་དགོས་ཡ་འདི་ཨ་ནི་འབུལ་བ་འདི་མ་རེད། ཨ་ནི་གལ་ཆེ་ཤོས་འདི་བཀའ་སྒྲུབ་ཡ་འདི་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ཡི་བརྟན་བཞུགས་གཙོ་བོ་འདི་བཀའ་སྒྲུབ་ཡ་འདི་རེད་ཟེར་ནས་ཡང་སེ་བཀའ་གནང་དགོས་པ་འདི་ཡིན་དུས། ང་ཚོ་གི་དེ་རིང་གཙོ་བོ་འདི་ད་མ་འོངས་པ་ནས་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་ཚུལ་བཞིན་དུ་སྒྲུབ་ཡ། སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་དགོངས་པ་དང་མཐུན་པ་བྱས་ནས་ང་ཚོ་དགེ་འདུན་པ་ཚོ་ཡིན་ན་ཡང་རེད། མི་མང་ཚོ་ཡིན་ན་ཡང་རེད། གཙོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་ཀྱི་དམ་བཅའ་བཞི་པོ་འདི་དང་སྦྲགས་ནས་ཨ་ནི་ཅིག་སོ་སོ་གི་བཀའ་དགོངས་ཚུལ་བཞིན་དུ་སྒྲུབ་ཡ་འདི་ང་ཚོ་གི་ད་རིང་གི་ད་འབུལ་ཡའི་གཙོ་བོ་འདྲ་པོ་འདི་བཀའ་བཞིན་སྒྲུབ་པའི་མཆོད་པ་ཕུལ་ཡ་འདི་གཙོ་བོ་ཞིག་ནས་ཞུ་གི་ཡོད། ཡིན་ནའི་ད་དེ་རིང་ང་ཚོ་སྤྱིར་བཏང་དུས་རྒྱུན་དུ་ནས་བརྟན་བཞུགས་ཡོད་སྐབས་ལ་ཡ་ཅིག་རྫས་བརྒྱད་རྟགས་བརྒྱད་དང་ད་ག་ནང་བཞིན་གྱི་འདི་འདྲའི་གི་འབུལ་ཚན་མང་པོ་ཅིག་ཡོང་གི་ཡོད་རེད། འདི་གི་འདི་ཆ་ཚང་ཅིག་འདུག་སེ་ཕུལ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་ད་སྐྱབས་མགོན་རིན་པོ་ཆེ་གི་ཡ་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་དུ་ཨ་ནི་ཅིག་ཇི་སྲིད་ནམ་གནས་ཀྱི་བར་དུ་ཡ་ཆོས་ཀྱི་འཁོར་ལོ་བསྐོར་ཡ་གི་ཆེད་དུ་ང་ཚོ་དམིགས་བསལ་གྱི་ཆེད་ནས་ཨ་ནི་དེ་རིང་ཨ་ནི་རྒྱུ་དངུལ་ལས་གྲུབ་པའི་ཨ་ནི་ཅིག་གསེར་ཟངས་ཀྱིས་བརྒྱན་པའི་རྒྱུ་དངུལ་ལས་གྲུབ་པའི་ཨ་ནི་ཅིག་འཁོར་ལོ་ཨ་ནི་གསུམ་ཅིག་འདུག་སེ་དམིགས་བསལ་གྱི་ཆེད་ནས་ད་འདི་དང་ཨ་ནི་ད་ག་ནང་བཞིན་ང་རང་ཚོ་རྟེན་འབྲེལ་འདྲ་པོ་བྱས་ནས་ཁུ་ནུ་རང་ནས་ཐོན་པའི་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ང་ཚོ་རྫས་ལུད་དང་མ་འདྲེས་པའི་ཨ་ནི་ཅིག་ཤིང་ཏོག་རིགས་རེད། ཨ་ནི་ཀུ་ཤུ་རེད། ཁམ་བུ་རེད། ད་ག་ནང་བཞིན་ཁུ་ནུ་རང་གི་ཨ་ནི་ཅིག་ཐུན་མོང་མ་ཡིན་པའི་རྫས་དང་འོ་འདི་གི་འདི་ཡ་ང་ཚོ་ད་རྟེན་འབྲེལ་གྱི་ཚུལ་བྱས་ནས་འོ་འདི་འབུལ་ཚན་འདི་ཞུ་གི་ཡོད།